ཁྱིམ་པའི་ཨ་ནི་ཟང་ཟིང་གི་སྦྱིན་པ་གཙོ་བོ་བཤད། རབ་བྱུང་ལ་ཆོས་ཀྱི་སྦྱིན་པ་གཙོ་བོ་བཤད། དཔེར་ན་མི་འཇིགས་པའི་སྦྱིན་པ་གཅིག་བྱས་ན་དཔེར་ན་ཁྱིམ་པ་ཡང་གཅིག་བི་གའི་དཔེར་ན་གཅིག་ད་བཟོ་ཚོང་གི་བདག་པོ། ཡང་གཅིག་བི་གའི་དབང་ཤུགས་ཡོད་བསྡད་པ་གཅིག་དེ་འདྲས་ཀྱི་མི་འཇིགས་པའི་སྦྱིན་པ་ཕལ་ཆེར་མང་ལབ་ཐུབ་ཡ་ཡོང་ས་རེད། ད་དེ་ནས་ག་འདུག་ག་ད་ང་ཚོ་དཔེར་ན་ད་དེ་ད་ཆོས་ལུགས་ཚང་མའི་ནང་ནས་སྦྱིན་པ་ཟེར་ཡ་དེ་ཤ་བཤད་བསྡད་ཀྱི་ཡོད་རེད། བྱས་ནས་ད་གི་ག་ཤུགས་རེད། ཟང་ཟིང་གི་སྦྱིན་པ་གཏོང་བ། དེ་ནས་ལུས་སྦྱིན་པ་གཏོང་བ། ལུས་སྦྱིན་པ་གཏོང་བ་ལ་ཡང་དཔེར་ན་ཅིག་ད་ལུས་ཀྱི་དཔེར་ན་ང་ཚོ་ད་གཞིས་ཀ་ལྷ་མོ་དེ་ལ་ཡང་ད་ཁ་ཆེམས་སོར་བཞག་ནས་སོ་སོའི་ཅིག་དབང་པོ་དེ་འདྲས་ཨ་ནི་གཞན་ལ་ཕན་ཐོགས་དེ་འདྲས་ལ་ཡང་དཔེར་ན་དངོས་གནས་ཅིག་བསམ་པ་ཐག་པས་དམིགས་བྱས། ཨ་ནི་དེ་ཁ་ཆེམས་བཞག་པ་ཡིན་ནའི་ཡག་པོ་རེད་པ། ཨ་ནི་དངོས་སུ་ད་ངས་ཡང་ད་ངོ་ཤེས་པ་ཡང་ད་བོད་པ་ཕལ་ཆེར་བོད་པ་ཁ་ཤས་ཤིག་ཡོད། བསམ་པ་རྣམ་དག་གིས་མཁལ་མ་སྦྱིན་པ་བཏང་མཁན་བྱུང་བ་རེད། ཨ་ནི་མིག་སྦྱིན་པ་བཏང་གི་ཡིན་ཟེར་མཁན་དེ་འདྲས་ཁ་ཤས་ཡོད། བསམ་པ་རྣམ་དག་ད། དེ་སོ་སོ་ཅིག་སྤུན་སྤུན་ཀྱག་དེ་འདྲ་མ་རེད། ད་སོ་སོ་གང་ལྟར་ཉམ་ཐག་པ་ཅིག་ལ་ཡ་ཨ་ནི་ང་མིག་གཉིས་ཨོ་སུ་ཡོད་པ་ཡིན་ཙང་མིག་ཡ་གཅིག་སྦྱིན་པ་བཏང་གི་ཡིན་ཟེར་མཁན་དེ་འདྲས་ཁ་ཤས་ཡོད། ད་ཡིན་ནའི་དེ་འདྲའི་གི་ད་ཅིག་ཟང་ཟིང་གི་སྦྱིན་པ་གཏོང་ཡ། ད་ལོངས་སྤྱོད་ཀྱི་སྦྱིན་པ་གཏོང་ཡ། ལུས་ཀྱི་ཆ་ཤས་སྦྱིན་པ་གཏོང་ཡ་ཟེར་མཁན་ད་ག་ནང་བཞིན་གྱི་དཔེར་ན་ལུས་རང་སྦྱིན་པ་གཏོང་ཡ་ཟེར་མཁན་དེ་ཚོའི་གྲས་དེ་ཡང་དགོས་པ་ཤེས་དགོས་ཀྱི་ཡོད་རེད། སྤྱིར་ལུས་གཏོང་བ་ལོངས་སྤྱོད་གཏོང་བ་རེད་དེ། ཡང་དུས་ཀྱི་སྒོ་ནས་གཏོང་མི་རུང་བ། དགོས་པའི་སྒོ་ནས་གཏོང་མི་རུང་བ། དེ་ལ་སོགས་པའི་ཡང་ཅིག་གཏོང་མི་རུང་བའི་གནས་སྐབས་དེ་དེ་ཤེས་དགོས་ཀྱི་ཡོད་རེད། དཔེར་ཆ་བཞག་ན། སོ་སོ་དཔེར་ན་རབ་ཏུ་བྱུང་བ་ཅིག་ལ་ཕྱི་དྲོའི་ཁ་ཟས་ཟ་གི་ཡོད་མ་རེད་པ། རབ་ཏུ་བྱུང་བ་ཅིག་ལ་ཕྱི་དྲོའི་ཁ་ཟས་བྱིན་ན་དུས་ཀྱི་སྒོ་ནས་མི་རུང་། ད་ད་ག་ནང་བཞིན་གྱི་མི་གཅིག་ད་ལྟོ་ཆས་དཔེར་ན་ཞག་རྩི་ཟས་ན་ཁོ་ན་ཚ་ན་མཁན་མི་གཅིག་ལ་ཡ་དཔེར་ན་ཞག་རྩི་ཡོད་པའི་ལྟོ་ཆས་སྤྲད་པ་ཡིན་ན། སི་པན་ཁ་ཚ་བ་དེ་ལ་སྤྲད་ན་ཨོ་ཙམ་མི་འགྲོ། ཁོ་འཕྲལ་སེལ་ཏོག་ཁ་ཚ་ནས་ཤ་ཐལ་ཆ་ཟེར་འགྲོ་གི་འདུག་བ། བྱས་པ་ད་ག་ད་སོ་སོའི་ངོས་ནས་སྦྱིན་པ་སྦྱིན་གྱི་ཡོད་རེད་དེ། ཡིན་ནའི་ཕ་རོལ་པོ་ལ་ཕན་གྱི་མེད་པ་བྱས་གནོད་ཀྱི་འདུག་ན་སྦྱིན་མི་རུང་བ་རེད། ད་ག་ནང་བཞིན་དཔེར་ན་ག་སོ་དཔེར་ན་སྤྱིར་མཚོན་ཆ་སྦྱིན་པ། དུག་སྦྱིན་པ། ད་ཡང་དམིགས་བསལ་གྱི་བྱེ་བྲག་པ་གཅིག་གིས་ཡང་ན་ཚ་གཅིག་ལ་ཁོ་ཡང་དཔེར་ན་དུག་གི་ཡང་རིགས་ཤིག་དགོས་ཀྱི་ཡོད་རེད་ཅིག་ཡིན་པ་ཡིན་ན། དཔེར་ན་ང་ཚོ་དཔེར་ན་སྦྲུལ་གྱི་དཔེར་ན་ག་སོ་རེད་པའི་དུག་ཆ་བཞག་ན། སྤྱིར་བཏང་དཔེར་ན་སྦྲུལ་གྱི་དུག་དེ་བྱིན་ན་འགྲིག་མ་རེད་པ། ད་ཡིན་ནའི་སྨན་པ་གཅིག་གིས་ཡང་ཁོ་ན་ཚ་བྱེ་བྲག་པ་ཅིག་སེལ་ཡག་དོན་དག་ལ་དགོས་ཀྱི་ཡོད་ན་དེ་སྦྱིན་དགོས་རེད་པ། དཔེར་ན་ད་ག་ནང་བཞིན་གྱི་དཔེར་ན་མི་གཅིག་གིས་དཔེ་རུ་ཆ་བཞག་ན་ད་ནང་པ་རང་བཤད་སྟངས་དང་ནང་པ་རང་གི་བཤད་སྟངས་ཀྱི་དཔེར་ན་མི་གཅིག་གིས་ཨ་ནི་ས་ཆ་ག་རུ་ཡོད་པ་བྱས། ད་དེ་མི་ཚང་གཞན་གཅིག་གིས་ས་ཆ་དེ་ཉོ་གི་ཡིན། གོང་ཁེ་པོ་རུ་བྱས་ནས་ས་ཆ་དེ་ཉོ་གི་ཡིན། ད་དེ་ས་ཆ་དེ་བེད་སྤྱོད་བྱེད་ཡ་དེ་ཕྱིན་ཆད་དཔེར་ན་ཇ་བཟོ་ཁང་བཙུགས་ཡ་སོགས་བྱེད་པ་ཡིན་ན། དཔེར་ན་ཅིག་ད་ཉ་གསོ་ཁང་བཙུགས་ཡ་སོགས་ཕག་གསོ་ཁང་བཙུགས་ཡ་སོགས་ཅིག་བྱས་པ་ཡིན་ན་ད་ས་ཆ་དེ་བྱིན་ན་འགྲིག་ཡ། ད་དེ་དང་དེ་དེ་དང་དེས་མཚོན་པའི། ད་ག་ནང་བཞིན་རང་གི་ལུས་གཏོང་ཡ་ཟེར་མཁན་དེ། ད་སྤྱིར་དཔེར་ན་རང་གི་དཔེར་ན་ལུས་ད་ལུས་གང་པོ་གཏོང་ཡ། ད་དཔེར་ན་དཔེར་ན་ད་སྟབས་ཡག་ནས་ད་ཀླད་པ་བརྗེ་པོ་ལོག་ཡ་ཟེར་གི་མི་འདུག་ག་ཀླད་པ་བརྗེས་ནས་ཨོ་པ་རེ་ཤན་བྱ་ཟེར་མི་འདུག་ག་ད་ག་ལེ་ག་ལེ་ལ་ཡ་ཀླད་པ་བརྗེ་པོ་ལོག་ནས། དེ་ནས་ཅིག་དཔེར་ན་མཚམས་ཅིག་སླེབས་སོང་ན་ད། ཀླད་པ་བརྗེ་པོ་བཏང་ད་སོ་སོ་ནས་ཤི་རྒྱུ་རེད་པ་ད། ཅང་ད། རང་གི་སྲོག་འཚོ་བ་ལས་སྦྱིན་པ་གཏོང་ཡུལ་གྱི་ཡུལ་དེའི་སྲོག་འཚོ་ན། གཞན་ཕན་རྒྱ་ཆེ་གཞན་ལ་ཕན་ཐོགས་རྒྱ་ཆེ་ཡོད་དེ། དེ་འདྲ་ཞིག་གི་གནས་ཚུལ་ཡོད་ན། ཨ་ནི་ད་ཀླད་པ་བརྗེ་པོ་བཏང་རྒྱུ། ཡིན་ན་ཡང་རང་ཉིད་ཀྱི་ཅིག་གི་ཉམས་ལེན་གྱི་ཆ་ནས་ཅིག་གི་ག་སོགས་རེད་ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དབུ་མ་འཇུག་པ་ནས་གསུངས་ཡོད་རེད། ཅིག་སོ་སོའི་ངོས་ནས་ཐབས་དང་ཤེས་རབ་ཀྱི་ཉམས་ལེན་དགའ་རོགས་ཀྱི་ད་ཡང་ནུས་པ་རུ་ཡོད་བསྡད་པ་ཆགས་ནས། ཅིག་ལུས་དངོས་སུ་གཏོང་བ་ལ་ཐེ་ཚོམ་གྱི་ཅིག་ད་སྔོན་ལ་ལུས་ལ་ན་ཚ་བྱུང་བ་ཡིན་ན་ཡང་སེམས་ལ་དཀའ་ངལ་མེད་པ། དེ་འདྲའི་གི་ཐབས་ཤེས་ཀྱི་ཡ་གི་ཚད་རུ་ཅིག་ངེས་ཅན་ཅིག་ལ་སླེབས་པ་ཡིན་ན་ཨ་ནི་ཕ་ ཕ་རོལ་པོ་ལ་ལུས་དངོས་སུ་དཔེར་ན་ཀླད་པ་དངོས་སུ་སྦྱིན་པ་འདི་གིས་ཕ་རོལ་པོ་ལ་ཕན། རང་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་གི་ལ་མི་གནོད་པ། འོ་དེ་འདྲས་ཀྱི་ཡང་སོ་སོའི་ངོས་ནས་ཕ་རོལ་པོ་ལ་ཕན་གྱི་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་ཡང་ཉམས་ལེན་དེ་ཚད་ལོངས་ཅིག་བྱེད་ཐུབ་ཡག་མེད་ན། གནས་སྐབས་གཅིག་རིང་ལ་ཡ་ཨ་ནི་དགོངས་དག་ཟེར་ནས་ལབ་ན་ཡག་ཡོད་རེད། དེ་སྤྱོད་འཇུག་ནས་གསུང་ཡག་དེ་རེད། དགོས་པ་ཤེས་ནས་སྤྱད་པར་བྱ། གང་དང་གང་ཡིན་ན་ཡང་ཕན་ལེགས་པའི་དགོས་པ་ཆེ་ཆུང་ཡང་ཅི་བསྟན། ད་དེ་ནས་ཆོས་ཀྱི་སྦྱིན་པ་ཟེར་ཙང་ནས་ད་ཆོས་ཡིན་གཅིག་མིན་གཅིག་ད་ཆོས་ག་སོགས་རེད། བོད་ཀྱི་ཁྲིད་སྒང་བསྡད་ནས་བཤད་པའི་སྐད་ཆ་མ་རེད། ཁོ་མི་ལ་ཡང་གང་ལྟར་ཕན་པའི་བསླབ་བྱ་བྱས་ཏེ། བྱས་ནས། ད་དེ་མིན་གྱི་ཀུན་སློང་རྣམ་པར་དག་པའི་ཐོག་ནས་ཨ་ནི་མི་ལ་ཡང་ཅིག་སློབ་སྦྱོང་སྤྲོད་ཡ། ད་སྤྱིར་བཏང་ཡིན་ན་དཔེར་ན་དགེ་རྒན་ཚོ་སློབ་གྲྭའི་དགེ་རྒན། ད་དེ་ཚོ་དངོས་གནས་རང་ཅིག་བྱ་བ་དེ་ཞེ་དྲག་ཡག་པོ་རེད་ཤག་ཅིག་མི་ལ་ཡ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་གི་ད་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་ལས་ཀ་བྱས་པ་འདྲ་འདྲ་ལ་སོ་སོའི་ཕོགས་ལ་བསམ་བཏང་ནས་བྱས་པའི་བཟོ་འདྲ། ད་དེ་འདྲ་བྱས་པ་ཡིན་ན་ནི་ཡང་ཁོ་ཕན་ཡོན་གང་ཡང་ཡོད་མ་རེད། ད་ཕན་པའི་བསམ་པས་ཀུན་ནས་བསླངས་ཏེ་ཨ་ནི་སློབ་སྦྱོང་སྤྲོད་ཡག་དེ་ཞེ་དྲག་ཡང་རྩ་ཆེན་པོ་རེད་ཤག་ད་བྱས་ཙང་ང་རང་ཚོ་སྤྱིར་བཏང་ཡིན་ནི་ག་སོགས་རེད་བོད་ཀྱི་ད་སྤུ་གུ་ཚོ་སློབ་ཕྲུག་ཚོ་ལ་ཡ་ཤེས་ཡོན་བོད་ཀྱི་ད་ཡར་རྒྱས་གཏོང་བ་དང་ཆབས་ཅིག་ལྷག་བསམ་བཟང་པོ་ཡོང་ཡག་གི་ང་ཚོ་ད་སློབ་སྦྱོང་སྤྲོད་ཡག་ཟེར་མཁན་དེ་དགེ་རྒན་གྱི་སློབ་སྦྱོང་སྤྲོད་སྟངས་ཀྱི་ཐོག་ནས་ཁྱད་པར་ཆ་ཡོང་ས་རེད་བ། དགེ་རྒན་གྱི་ཁ་ནས་ཅིག་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་འདྲ་དགོས་རེད་ཟེར་ནས་ལབ་བཞག་པས་ཕན་གྱི་ཡོད་མ་རེད། ཅིག་དགེ་རྒན་རང་ཉིད་ཀྱིས་ད་ལོ་དང་ཟླ་བ་སྤྲད་ནས་སློབ་ཕྲུག་ཚོ་ལ་གཤིབ་ནས་བསྡད་དུས་ཙང་ནས་སློབ་ཕྲུག་ཚོ་ལ་ཡ་དངོས་གནས་ཅིག་དགེ་རྒན་རང་ཉིད་ཀྱིས་ཅིག་བྱམས་བརྩེ་ལྡན་པའི་ཐོག་ནས་སེམས་ཁུར་ལྡན་པའི་ཐོག་ནས་ད་སློབ་སྦྱོང་སྤྲོད་ཡག་བྱུང་བ་ཡིན་ན། སློབ་སྦྱོང་སྤྲོད་སྟངས་དེའི་ཐོག་ནས་སྤུ་གུ་ཚོ་རང་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཟེར་ཡག་དེ་གི་ཝེ་ལུ་རུ་དེ་བྱམས་པ་དང་བརྩེ་བ་ཟེར་ཡག་དེ་གི་ཕན་ཡོན་རུ་དེ་རང་ཉིད་ལ་དངོས་སུ་ཉམས་སུ་མྱོང་བའི་ཐོག་ནས་ད་དེའི་གོམས་གཤིས་བག་ཆགས་ཤིག་སླེབས་བསྡད་ཡོད། ད་དེ་མིང་གང་བཏགས་ན་མ་བཏགས་ན་ཆོས་སྦྱིན་པ་རེད་འདུག་བ། ཅིག་ད་ག་ནང་བཞིན་གྱི་ཅིག་བོད་ཀྱི་པབ་ལི་ཤར་དེ་འདྲའི་ཕལ་ཆེར་བས་ཅིག་ག་སོགས་མི་ལ་ཡ་ཕན་ཐོགས་ཡོད་བསྡད་པའི་ཅིག་དངོས་གནས་ཅིག་བླང་དོར་གྱི་གནས་སྟོན་ཡག་བཟོ་འདྲ་ཡིན་ནའི་མི་འདུག་ཅིག་གནད་འགག་ངོ་སྤྲོད་བྱ་ཡིན་ནའི་འདྲ། ཅིག་དེ་འདྲའི་ཕན་པའི་བསམ་པའི་ཐོག་ནས་བྱས་པ་ཡིན་ན་དེའི་ཆོས་སྦྱིན་པའི་ནང་འགྲོ་འདུག་མ་གཞི་ད་ཁོ་ལས་ཀ་གང་དང་གང་ཡིན་ནའི་ཁོ་སོ་སོའི་དངུལ་དང་འབྲེལ་བ་ད་ཡོད་ད་ཡོང་གི་དེ་ཡིན་ནའི་གཙོ་བོ་སོ་སོའི་ཀུན་སློང་འཁྱེར་ཕྱོགས་དེའི་ཐོག་ནས་ཨེ་ད་གཞན་ཕན་གྱི་བྱ་བ་ལ་འགྲོ་དེ་ཡང་མང་པོ་འདུག་ག་ཡང་ཆོས་ད་ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཅིག་ཕ་གིར་རན་པ་བཤད་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྔ་མོ་ད་ཅི་གྲུབ་ཆེན་ཀོ་བ་ཟེར་ཡིན་པ་ཡོད། གྲུབ་ཆེན་གླང་པོའི་ཀོ་བ། ཁོང་ཡིན་ནི་ཡུལ་གྱི་རྒྱལ་པོ་ཅིག་ཁོང་ཚང་ལ་ཡ་ཅིག་སླེབས་ཅིག་ཁ་ཐུག་དེ་ཨེ་ནི་ཅིག་ཆོས་བཤད་རོགས་གྱིས་ཟེར་ཞུས་པ་ཡིན་པ་རེད། ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད། ཨེ་ནི་ཁྱོད་རང་གིས་མཐོང་བ་ནང་བཞིན་ཡོད་མ་རེད་ཟེར་ནས་ད་དེ་གསུང་གི་རེད་པ་ད། ཨེ་ནི་རྒྱལ་པོ་དེ་གི་བསམ་བློའི་ནང་ལ་འོ་ད་དེ་ལྟ་བུའི་ལོག་ལྟ་ཅན་ཞེ་པོ་ཅིག་རེད་ཤག་བསམ་ནས་ཨེ་ནི་སྐེ་བག་པ་འདི་བ་བཀྲོངས་བཞག་པ་རེད། དེ་ནས་འོ་ད་དེ་ཁོང་གྲུབ་ཆེན་གླང་པོའི་ཀོ་བ་ཟེར་ཞུ་ཡ་དེ་གླང་ཆེན་ཤི་བསྡད་པའི་ད་པགས་པ་མཐུག་པོ་བྱས་རྩིག་དམར་བྱས་འདུག་ས་བསྡད་བསྡད་པ་ཅིག་གི་ནང་དེ་བཞུགས་བྱས་སྒོམ་སྐྱོན་བཞུགས། བྱས་ཙང་འོ་ཡང་ཁོ་བོད་ཀྱི་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་འཚམ་པ་ཞིག་གསུང་ཡ་ཟེར་མཁན་ད་དེའི་སྐོར་གནད་འགག་ཆེ་བ་ཡིན། རེད་ཤག་དེ་འདྲ་རེད་པའི་སྒོ་ནས་ད་ཆོས་ཀྱི་སྦྱིན་པ་ཟེར་ཏེ་བྱས། ད་དེ་ནས་ཨེ་ནི་འོ་ད་ངས་ཆོས་སྦྱིན་པ་བྱེད་རྒྱུ། ད་དེ་ནས་མི་འཇིགས་པའི་སྦྱིན་པ། ད་དེ་ག་སོགས་རུ་བོད་ཡང་ཅིག་དཔེར་ན་ཅིག་ད། དཔེར་ན་ཅིག་བཙོན་ཁང་ནང་ནས་ཅིག་བོད་ཀྱི་ད་བཙོན་པ་གློད་གྲོལ་བྱས་སོགས་རོ། དཔེར་ན་སྲོག་གི་ཉེན་ཁ་ཡོད་མཁན་སྲོག་གི་ད་ག་སོགས་རུ་བོད་ཀྱི་ ཉེན་ཁ་ཡོད་མཁན་ནི་སྲོག་སྐྱོབ་ཡ། ད་དཔེར་ན་ད་Amnesty International གིས་འཛམ་བུ་གླིང་འདི་ག་ལ་death sentence མེད་པ་བཟོ་དགོས་ཟེར་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་དེ་བསམ་པ་རྣམ་པར་དག་པའི་ཐོག་ནས་བྱས་པ་ཡིན་ན་མི་འཇིགས་པའི་སྦྱིན་པ་རེད་བ། ཅིག་ད་ག་ནང་བཞིན་གྱི་དཔེར་ན་ད་ས་ཆ་དེ་འདྲའི་ལ་ཡ། ཅིག་sanctuary ཟེར་ནས་ཡང་ཁོ་ཅིག་ད་རི་དྭགས་རྒྱག་ཡ་དེ་འདྲའི་དཔེར་ན་ད་བྱེད་མ་ཆོག་ཟེར། དཔེར་ན་དེ་སྔ་བོད་ལ་ཡ་ཨ་ནི། ཅིག་རི་རྒྱ་ཀླུང་རྒྱ་ལྡེམ་ཟེར་ནས། གང་ལྟར་ཅིག་བདག་ཏུ་མ་བཟུང་བའི་ད་སེམས་ཅན་དེ་ཆུ་ལ་གནས་པའི་ཅིག་ཉ་ཟེར་ཡ་རུ་ཚོ་གྲས། བཟོ་ད་ཉ་འཇུ་ཡ་ཟེར་ཚོ་གྲས་དེ་བཀག་སྡོམ་ཡོད་རེད། ད་ག་ནང་བཞིན་གྱི་ནི་ཁྱི་ར་བརྒྱབ་ནས་ཅིག་རི་དྭགས་གསོད་ཡ་ཟེར་མཁན་དེ་བཀག་སྡོམ་ཡོད་རེད། སྔ་མོ་ད་ཅིག་ཡམ་འབྲོག་ཟ་རོ་ད་ཅིག་ག་ད་ནམ་རྒྱུན་ཧ་ལམ་ད་ཉ་ལ་བརྟེན་ནས་འཚོ་བ་འཚོ་དགོས་ཡ་རོ། ད་འདི་ཚོའི་གྲས་དེ་སྐུ་མདུན་སྐུ་གོང་མའི་ཁ་ཐུག་ལ་ཡ། ཁོང་ཚོ་དེ་འབྲུ་ཕོར་གྱོན་བྱས། ཡང་རྫོང་གཞིས་གཞན་དག་ནས་འབྲུ་སྤྲད། ཁོང་ཚོ་ཉ་ཟ་ཡ་དེ་ཉུང་རུ་གཏོང་ཡ་དེ་འདྲ་གི་ཐབས་ཤེས་གནང་འདུག་བ། ད་ག་ནང་བཞིན་ཕལ་ཆེར་མཚོ་མ་ཕམ་གྱི་གཡས་གཡོན་དུ་བ་ཡིན་ས་རེད། དེ་འདྲ་རེད། ནམ་རྒྱུན་ད་དུས་ཚོད་གཅིག་ལ་ཡ་ཆུ་བྱ་མང་པོ་ཡོང་བྱས་སྒོ་ང་བཏང་གི་ཡོད་ས་རེད། དེ་དུས་ཡང་རྫོང་གཞིས་གཅིག་གི་ཁོངས་ནས་སྒོ་ང་སྲུང་ག་ཡང་མི་བཙུགས་འདུག་བ། ཡང་དེ་ཕོགས་སྤྲད་འདུག་བ། ཨེ་རེད་ཤག་ཟེར་བྱས། ད་སྒོ་ང་སྲུང་མཁན་དེ་གི་རྡོག་རྡོག་སྒོ་ང་རྡོག་རྡོག་ཟ་གི་མེད་འགྲོ་ཞིག་བྱས་ན། ད་དེ་ཡོང་གི་རེད་ད་གོ། ཞེས་ཡིན་རྒྱུ་འགྲོ་སྟངས་རོགས་གོ། འོ་ད། དེ་ཚོའི་གྲས་ད་མི་འཇིགས་པའི་སྦྱིན་པ་ཟེར་དེ་རེད། ཡང་མི་ཁ་ཡོད་ལག་ཡོད་ཅིག་རེད། ཅིག་འབྲོག་པ་ཅིག་ད་གནག་ཕྱུགས་ཡོད་ས་ལ་ཡ་སྤྱང་ཀུས་ཡང་གནོད་པ་སྐྱེལ་གྱི་ཡོད་དུས་ཙ་ནས། སྤྱང་ཀུ་ལ་ཡང་ཅིག་འབྲོག་པས་སྤྱང་ཀུ་གསོད་ཡ་ལ་ཡང་དམ་དྲག་ཞེ་དྲག་ཡོད་མ་རེད། ཞིང་པས་ཙི་ཙི་གསོད་ཡ་ལ་དམ་དྲག་ཞེ་དྲག་མེད་པ་རེད། སྐབས་རེ་བྱི་སྤྱང་གཉིས་ཕུད། བྱི་བ་དང་སྤྱང་ཀི་གཉིས་ཕུད་པས་ཨེ་ནི་བདག་ཏུ་མ་བཟུང་བའི་སེམས་ཅན་ཁྱོན་ནས་བསད་ཆོག་མ་རེད། ཡ། བྱས་ཙང་ད་དེ་རིང་ཁ་སང་དཔེར་ན་འཛམ་བུ་གླིང་འདི་སྒང་ལ། དཔེར་ན་ང་ཚོ་དཔེར་ན་human right སྐོར་ལ་ཡ་ཅིག་བཤད་བསྡད་ཡ་དེ་བསམ་པ་རྣམ་དག་ནང་བྱས་པ་ཡིན་ན་དེ་མི་འཇིགས་པའི་སྦྱིན་པ་རེད་དོ། ད་ག་ནང་བཞིན་ཅིག་སེམས་ཅན་གྱི་རིགས་འདྲ་མི་འདྲ་དེ་འདྲའི་ད། ག་སོགས་རུ་ཕ་གི་སྲོག་སྐྱོབ་བྱེད་ཡ། དཔེར་ན་ད་ཨིང་ལན་ལ་ཡ་ནམ་རྒྱུན་ཝ་མོ་གསོ་ཡ་ཞིག་འདུག་ག་ཧན་ཊིང་། ཝ་མོ་ཧན་ཊིང་བྱེད་ཡ། དཔེར་ན་དེ་ཚོའི་གྲས་དེ་བཀག་སྡོམ་བྱེད་དགོས་ཟེར་ཏེ་མི་འཇིགས་པའི་སྦྱིན་པ་རེད་བ། ད་སེམས་ཅན་གྱི་ད་སྲོག་གཅོད་ཞེ་པོ་ཅིག་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དམར་ཟས་སྤངས་ཅིག་vegetarianism ཡར་རྒྱས་བཏང་། ཀུན་སློང་རྣམ་པར་དག་པའི་ཐོག་ནས་འཕྲོད་བསྟེན་སྐད་ཆ་མེད་པ་བྱས། ཀུན་སློང་རྣམ་པར་དག་པའི་ཐོག་ནས་བརྩེ་བའི་བསམ་པས་ཀུན་ནས་བསླངས་ཏེ་བྱས་པ་ཡིན་ན་དེ་མི་འཇིགས་པའི་སྦྱིན་པ་རེད་འདུག་བ། བྱས་ཙང་ང་ཚོ་བོད་པའི་གཞིས་ཆགས་རྒྱ་གར་ནང་ལ་ཡ་ད་ལོ་40ཞེ་གྲངས་འདི་ནང་ལ་ཅིག་ཕག་གསོ་ཁང་ཉ་གསོ་ཁང་བྱ་གསོ་ཁང་ཟེར་ཡ་དེ་བཙུགས་ཡོད་མ་རེད། ད་སྒོ་ངའི་དོན་དག་ལ་བྱ་གསོ་ཁང་དེ་འདྲ་ཁ་ཤས་འདུག་སྟེ། ཨའོ་ད་དེ་བྱ་དགའ་མོ་ཆགས་དུས་ཙང་ནས་ག་པར་གདན་འདྲེན་ཞུ་དགོས་རེད། དེ་འདྲ་ད་སྐད་ཆ་བྱུང་། ཁོ་ད་ཡག་པོ་རང་མི་འདུག་ག་ཡིན་ཁོ་ཁྲིག་ཁྲིག་འདུག་ག་ད། བྱ་འདི་ཅིག་སྟོང་ཕྲག་སྟོང་ཕྲག་ཡོད་པ་ཅིག་ཡིན་ད་ཚང་མ་ལོ་མི་ཚེ་ཐར་བྱས་ཉ་གློད་ས་ཡོད་མ་རེད། ཨ་ནི་ཕལ་ཆེར་སྟབས་བདེ་དེ་བྱེད་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད་པ་ད། ཟེར་ད། ད་སྒོ་ངའི་དོན་དག་ལ་དམིགས་པ་ཡིན་ཟེར་གྱི་འདུག་སྟེ་ད་བྱ་གསོ་ཁང་མེད་ན་ཡག་གི་རེད་ཟེར་ན་སྒོ་ང་ཞིག་ད་ནི་ཉོས་ན་འགྲིག་གི་རེད། ད་བྱ་གསོ་ཁང་མེད་ན་ཡག་གི་རེད་ཟེར་ན་ད་བྱ་གསོ་ཁང་བསྡུ་གསོག་བརྒྱབ་པ་རེད། སྒོ་ངའི་དོན་དག་བྱ་གསོ་ཁང་བསྡུ་གསོག་བརྒྱབ་པ་རེད། ད་བྱས་ན་གང་ལྟར། ང་ཚོ་འདི་ཡི་དེ་ད་འཚེ་བ་མེད་པའི་ལམ་ཁར་འགྲོ་གི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དུ་ས་ཆ་ཁ་ཤས་ལ་ངས་ལབ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ཡར་རྒྱས་ཀྱི་མིང་འཁྱེར་བྱས་བྱ་གསོ་ཁང་བཙུགས་ཡག་སོགས་འདི་མ་བྱས་ན་ཡག་པོ་རེད། ད་རྒྱ་གར་ནང་ལ་ཅིག་ད་དཔེར་ན་ང་སྡོད་ས་རྡ་རམ་ས་ལའི་རྒྱལ་རྒྱུད་དུ་བ། ད་སྔ་མོ་དེ་འདྲའི་བྱ་གསོ་ཁང་ཡོད་མ་རེད། ད་དེ་རིང་ཁ་སང་བྱ་གསོ་ཁང་དཔེ་མང་པོ་ཞིག་སླེབས་བྱས། ད་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་བ། བྱས་ནི་ད་ཨེ་ནི་ང་རང་ཚོའི་དགོན་པ་ཁག་ད་དགོན་པ་ཁག་རྒྱ་གར་ནང་གི་ད་དགོན་པ་ཁག་ད་ཅིག་དགེ་འདུན་ཅིག་སྟོང་ཕྲག་སྟོང་ཕྲག་ཡོད་དེ་དེ་ཚོའི་གྲས་དེ་ཁོ་ཚོའི་ད་སྤྱིའི་ད་ཐབ་ཚང་དེ་ཚང་མ་ལོ་ད་vegetarian ཆགས་བསྡད་ཡོད་རེད། ལོ་འགོར་ཕྱིན་པ་རེད། དེ་ཚོགས་པ་ཆེན་པོ་ཡིན་དུས་ཙང་ནས་ཁོ་དེ་ཨ་ནི་གྲོང་གསེབ་ནང་ལ་ཕན་ནུས་འདྲ་ཡོང་གི་འདུག་ག་ཙང་དེ་ཚོའི་གྲས་དེ་ང་ཚོ་ད་འཚེ་བ་མེད་པའི་ཁོ་འཚོ་བ་བསྟེན་སྟངས་རེད་ལ་གང་ལྟར་མི་འཇིགས་པའི་སྦྱིན་པ་བྱེད་ཡ་ཟེར་མཁན་དེ་ཡིན་ཆགས་ཀྱི་ཡོད། ད་ག་ནང་བཞིན་གྱི་ད་ གང་ཟག་ཅིག་ཨ་ནི་ད་སྨན་པ། ཨ་ནི་སྨན་གཡོག་ད་ག་ནང་བཞིན་གྱི་ཅིག་གི་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་མཁན། རྒན་གསོ་ཁང་། ནད་གཅོང་ཉམ་ཐག་ཞབས་འདེགས་སྒྲུབ་མཁན། དབང་པོ་སྐྱོན་ཅན་གྱི་ཞབས་འདེགས་སྒྲུབ་མཁན། ད་དེ་ཚོ་རེད་དེ་མི་འཇིགས་པའི་སྦྱིན་པ་ཞེ་དྲག་ཆེན་པོ་རེད་ཤག་ལོ་གཅིག་ང་རི་པིན་ལ་མི་གི་བྱིས་པ་དབང་པོ་སྐྱོན་ཅན་ཅིག་སློབ་གྲྭ་ཞིག་ལ་ང་སླེབས་སོང་། ཚ་བོ་ད་ཉམ་ཐག་པོ་ཞེ་པོ་ཅིག་འདུག་ང་རང་བཞིན་པ་ཡིན་ན་ཕལ་དེའི་ནང་ལོགས་ལ་ཉི་མ་ཁ་ཤས་ནས་ལས་ཀ་བྱེད་དགོས་བྱུང་ན་ཕལ་ཆེར་ཐུབ་ས་མ་རེད། ད་ཁྱེད་དེ་ཚོ་གྲས་དེ་དེ་དུས་ལབ་རྒྱུ་བྱུང་། ད་ཁྱེད་རང་ཚོའི་བྱ་བ་དེ་ད་གཞན་ཕན་གྱི་བྱ་བ་ཞེ་པོ་ཅིག་རེད། ང་ཡི་སྙིང་རྗེ་ཟེར་ཡ་དེ་ཁ་ནས་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོའི་སྙིང་རྗེ་ལག་ལེན་འཁེལ་གྱི་ཡོད་རེད། ད་ཞེ་པོ་ཅིག་རྩ་ཆེན་པོ་རེད་ད་ཟེར་ནས་དེ་ལབ་རྒྱུ་བྱུང་། དེང་སང་བ་ད་དེ་དེ་འདྲས་ཀྱི་ད་ལས་ཀ་བྱས་ཟིན་ཚུལ་གྲས་དེ་མི་འཇིགས་པའི་སྦྱིན་པ་ད་ཁ་ཡོད་ལག་ཡོད་རེད་ཤག་ད་ག་ནང་བཞིན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་ཅིག་ས་ཡོམ་གྱི་ཉེན་ཁ་བྱུང་བའི་བཟོ་འདྲ། ས་ཡོམ་གྱི་སྐྱོན་ཆག་བྱུང་བསྡད་པ་རེད། ཅིག་ད་ག་ནང་བཞིན་གྱི་ཨ་ནི་ནད་ཡམས་འདི་འདྲའི་རོགས་བྱེད་ཡ། མུ་གེ་ལ་རོགས་བྱེད་ཡ། མུ་གེ་ཉམ་ཐག་པ་ལ་རོགས་བྱེད་ཡ། ཅིག་ནད་ཅིག་ཨེ་ཌི་བཟོ་འདྲ་དེ་འདྲའི་གི་དཔེ་ནད་ཚབས་ཆེན་པོ་དེ་འདྲ་ལ་ཡ་ཨ་ནི་ཅིག་རོགས་རམ་བྱེད་ཡ་གི་མཚོན་པའི་ད་དེ་ཚོའི་གྲས་དེ། ད་ག་ནང་བཞིན་གྱི་ཕ་གི་ཨ་ནི་peace movement དེ་ཚོའི་གྲས་དེ་ཀུན་སློང་རྣམ་པར་དག་པ་བྱུང་ན་ཕལ་ཆེར་དེ་རེད། མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་གང་འགྲོ་བསྡད་ཀྱི་ཡོད་རེད། ས་འདུག་བསམ། ད་དེ་ཐམས་ཅད་ལོག་ད་ཀུན་སློང་ལ་རག་ལས་པ་རེད། དཔེར་ན་དེ་དུའང་གཞན་ལ་འགྲན་འདོད་པ་དང་། ཆོས་ཀྱི་ཚིག་དོན་བཟང་པོ་འདི་ལྟ་བུ་དང་སེམས་ཅན་འདི་ཙམ་གྱི་སྲོག་བསྐྱབ་པ་དང་དངོས་པོ་ཁྱད་པར་ཅན་འདི་ཙམ་བདག་མིན་པ་གཞན་གྱིས་བྱར་མེད་དོ་སྙམ་པའི་ཁེངས་པའི་སེམས། ངས་ཞེ་པོ་བྱས་པ་ཡིན། གཞན་དག་གིས་ང་ལ་བྱུང་མ་རེད་ཟེར་ནས་ཡང་ང་རྒྱལ་སླེབས་ཡོང་ན་ཚང་མ་འཕྲོ་བརླག་ཕྱིན་པ་རེད། སྦྱིན་པ་གསུམ་པོ་འདི་ལྟར་བྱས་ཞེས་སྙན་གྲགས་འོང་དུ་རེ་བ་དང་། ང་དཔེ་སྐད་གྲགས་ཡོང་གི་རེད། ང་མིང་ཆེན་པོ་ཡོང་གི་རེད་བསམ་བསམ་དང་ཚང་མ་འཕྲོ་བརླག་ཕྱིན་པ་རེད། ད་ཡང་སོ་སོའི་ཅིག་གཉེན་དགའ་ཉེ་བློ་དཀར་ལ་ཡ་ཨ་ནི་ཅིག་གི་ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་མི་འཇིགས་པའི་སྦྱིན་པ་བྱས། སོ་སོའི་དགྲ་ཡི་ཕྱོགས་ལ་ཡ་དེ་ལས་ལྡོག་བྱས་བྱེད་བསྡད་པ་ཡིན་ན་སྦྱིན་པ་ཕྱོགས་རིས་བྱས་བྱས་ཆགས་པ་ཡང་མ་འགྲིག་པ་རེད། གཉེན་རྣམས་ལ་སྦྱིན་པ་གསུམ་པོ་གང་འགྲུབ་བྱས་ཤིང་དགྲ་སོགས་ལ་མི་བྱེད་པ་ཕྱོགས་རིས་ཅན། ཡང་ཆོས་བཤད་པ་དང་སྲོག་བསྐྱབ་པ་སོགས་ལ་ཅིག་གཏང་རག་ཅིག་གང་ལྟར་ཅིག་སོ་སོ་བས་ཡང་ཅིག་བྱས་པ་དེ་མི་ཡིས་ཅིག་ག་ཞུ་རེད་བུ་གི་ཅིག་བྱས་པ་དྲིན་གཟོའི་ཅིག་དེ་འདྲ་གི་ཅིག་ཡོང་གི་རེད་བསམ་པའི་རེ་བ་རྒྱག་ཡ་འགྲོ། ངས་མ་ངས་ཅིག་ལབ་ལབ་ཡིན། ད་འདི་ཞི་བདེའི་གཟེངས་རྟགས་འདི་རག་དུས་ཙ་ནས་ཨ་རེ་ལབ་ལབ་ཡིན། ང་ཞི་བདེའི་གཟེངས་རྟགས་རག་ཡག་དོན་དག་ལ་ཡ་འབད་རྩོལ་བྱས་པ་གང་ཡང་མེད། ད་ཅིག་ཞི་བདེ་ཟེར་ཡག་འདི་ཅིག་བཤད་བསྡད་ཡོད་བྱེད་བསྡད་ཡོད་ད་དེ། ད་དེ་ཞི་བདེའི་གཟེངས་རྟགས་རག་ཡག་དོན་དག་ལ་བྱས་པ་ཡིན་ན་ཞི་བདེའི་གཟེངས་རྟགས་རག་ཚར་རེད་ཉིན་མོ་དེ་ནི་ང་དེ་བྱེད་དགོས་ཡོད་མ་རེད་ད། ད་ཞི་བདེའི་གཟེངས་རྟགས་ཡོད་ནའི་འདྲ། མེད་ནའི་འདྲ། གང་ལྟར་དེ་དུས་ངས་ལབ་རྒྱུ་བྱུང་། ཞི་བདེའི་གཟེངས་རྟགས་རག་ནས་ང་མཐོ་རུ་འགྲོ་ཡ་ཡོད་མ་རེད། ཞི་བདེའི་གཟེངས་རྟགས་མ་རག་གོང་ལ་ང་མར་ག་གེ་མ་རེད། ང་བཅོམ་ལྡན་འདས་ཀྱི་དགེ་སློང་ཐེབས་ཆག་ཅིག་དེ་ལས་མཐོ་རུ་འགྲོ་ཡ་ཡོད་མ་རེད། དེ་ལས་དམའ་རུ་འགྲོ་ཡ་ཡོད་མ་རེད། སེམས་ཙམ་དེ་འདྲ་བཤད་རྒྱུ་བྱུང་ལ། འོ་ད་གང་ལྟར་ཡང་ཅིག་ཐོབ་གོ་ས་འདྲ་བོ། མིང་ཆེན་པོ་རུ། ཅིག་གཏང་རག་གི་ཡོན་རུ་ཆེན་པོ་ཡོད་དགོས་བསམ་བྱས་པ་ཡིན་ན་ཡང་འཕྲོ་བརླག་ཕྱིན། ཚང་མ་ལ་འཕྲོ་བརླག་ཕྱིན། ཨེ་ནི། ཕར་དངུལ་བྱིན་ན་ཚུར་གསེར་འོང་དུ་རེ་བ་ལྟ་བུ་ལན་ལ་ལྟ་བའི་བསམ་པ། ངས་ཕར་ད་ག་ཟེ་བྱས་ན་ཚུར་ད་ག་ཟེ་བྱུང་གི་བསམ་ན་ད་ཚོང་རྒྱབ་པ་རང་རེད་མ་གཏོགས་སྦྱིན་པ་འགྲུབ་ཡོང་། ད་དེ་ཙམ་དུ་མ་ཟད་པས། ད་འདི་བྱང་ཆུབ་སེམས་དཔའི་སྦྱིན་པ་རེད་བ། བྱང་ཆུབ་སེམས་དཔའི་སྦྱིན་པ་ཡིན་དུས་ཙང་ནས་ངས་སྦྱིན་པ་བཏང་ན་མ་འོངས་པ་ལ་ང་ལོངས་སྤྱོད་ཆེན་པོ་ཡོང་གི་བསམ་དྲན་ན་ལན་ལ་རེ་བའི་བསམ་པ་ཆགས་བསྡད་པ་དེ་མ་འགྲིག་དེ་ཚིགས་བཅད་ནང་འདུག་བསམ་བྱུང་། ཅིག་གཏོང་བའི་དགེ་རྩ་དང་བཅས་པ་བཏང་ཡོང་གི་ཡོད། བཏང་བའི་འབྲས་བུ་བཟང་པོ་དེ་སེམས་ཅན་ལ་སྨིན་པར་གྱུར་ཅིག་ལབ་མ་གཏོགས་ང་ལ་སྨིན་པར་གྱུར་ཅིག་མ་ལབ་ཟེར་གྱི་ཡོད་མ་རེད། ད་རྣམ་སྨིན་ལ་ལྟ་བའི་བསམ་པ་ཟེར། ད་རྣམ་སྨིན་ལ་ལྟ་བའི་བསམ་པ་མཐའ་དག་སྤངས་ཏེ་ཟེར་འདི་ཡིན་པ་འདྲ། ད་དེ་ལྟར་ཡང་ཅིག་སྦྱིན་པ་ལ་ད་བསམ་པ་དེ་རྣམས་ད་སྤངས་ནས་དངོས་སུ་སྦྱིན་པ་ལ་སློབ་པའི་གནས་སྐབས་ལ་གུས་པ་དང་བཅས། ཡང་དེ་ལ་ཡོང་དུ་བ་ཁ་ཤས་ཀྱིས་ ཅིག་མི་ལ་ཅིག་སྦྱིན་པ་སྦྱིན་པ་གང་ཞིག་ལ་དཔེ་མཐོང་ཆུང་ཁྱད་གསོད་བྱས་ནས་སྦྱིན་ཡག་ཡང་ནི་སྦྱིན་པ་འཕྲོག་བཏང་གི་ཡོད་རེད། མི་ཁ་ཤས་ཅིག་མི་ཐོག་རེ་ཅིག་འབུལ་ཚན་ཕུལ་ཡག་བྱུང་ན་དཔེ་ཤིན་ཏུ་གུས་ཞབས་བྱས། སྤྲང་པོར་སྦྱིན་པ་བཏང་བ་ཁ་ཐུག་ན་དཔེ་ཅིག་བརྙས་བཅོས་བྱས་བྱས་བྱས་བསྡད། དེ་དཔེ་ཡོངས་སུ་ནོར་བ་རེད། ལྷག་པར་དམན་པ་ལ་ཡ་ལྷག་པར་དུ་ཡང་གུས་བརྩི་བྱེད་དགོས་ཡ་གལ་ཆེན་པོ་རེད་དོ། ཡང་ཅིག་ཐོག་ག་རོ་ཡིན་མདོག་མདོག་བྱེད་མཁན་བྱུང་ན་ཡང་ཕར་ལ་ཡང་འཇིགས་པ་སྦོམ་པོ་རུ་བྱེད་དགོས་ཡ་དེ་འདྲ་ཡོང་གི་རེད་དེ། ང་དེ་འདྲ་བཟོ་བཟོ་འདྲ་བྱེད་ཀྱི་ཡོད། ཡང་ཁོ། ཡང་ཉོན་མོངས་ཏོག་ཏོག་སྐྱེ་གི་འདུག་བ། ཚུར་མཐོང་ཆུང་བྱས་བྱས་པ་ཡིན་ན། ད་ཁོ་ཡི་མི་རེད་ང་ཡི་མི་རེད། ཁོ་ཡི་ཉོན་མོངས་ཅན་རེད་ང་ཡི་ཉོན་མོངས་ཅན་རེད། ད་ཞེ་དྲག་ཞེ་དྲག་ད་ཁྱད་པར་སྐྱེ་མེད་ད་བསམ་དྲན་ཡོང་གི་འདུག་སེམས་ནང་ལོགས་ལ་ཡ།